ཚང་མ་བཀྲ་ཤིས་བདེ་ལེགས། དེ་ནི་ད་རང་ཉིད་ངོ་སྤྲོད་འདྲ་པོ་ཅིག་སྐྱེས་ཡུལ་སོགས་ངོ་སྤྲོད་འདྲ་བྱས་ན་ནི་ང་སྐྱེས་ས་ས་ཆ་དེ་ཨ་ནི་ཕ་ཡུལ་ཁམས་མི་ཉག་ནས་ཡིན། དེ་ནི་མི་ཉག་དར་རྩེ་མདོ་གི་ཨ་ནི་ཕྱོགས་ཀྱི་ཨ་ནི་ས་ཆ་སྐྱེ་ཀི་ཟེར་ས་ཆ་རོ་དེ་ལ་སྐྱེས་ཆོག་ཅིག་ཡིན། ཨ་ནི་ད་སློབ་སྦྱོང་གི་རྒྱབ་ལྗོངས་འདྲ་པོ་ཅིག་ཟེར་ཐེ་ན་ཨ་ནི་ཆུང་ཆུང་སྐབས་སུ་ནས་སོ་སོ་གི་ད་ནི་ས་གནས་ལ་ད་ནི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞིན་ད་ནི་འཛིན་གྲྭ་བར་དུ་དྲུག་པ་བར་དུ་སོ་སོའི་ས་གནས་ལ་འགྲོ། དེ་ནས་དེ་གི་རྗེས་ལ་འཛིན་གྲྭ་དྲུག་པ་ཡར་བརྒལ་ནས་དེ་ནས་ད་ལྟ་མི་ཉག་རང་ཁ་ཟེར་ས་ཆ་ཅིག་ཡོད་རེད། དེ་ལ་འགྲོ། འཛིན་གྲྭ་སློབ་འབྲིང་། དེ་ནས་སློབ་ཆེན་ཟེར་དགོས་ན་ད་དེ་ཚོ་ཡང་རྟའུ་ཟེར་ས་གི་ས་ཆ་དེ་ནང་ལ་ད་ལྟ་ང་ཚོ་པཎ་ཆེན་རིན་པོ་ཆེ་དང་གཟན་དཀར་རིན་པོ་ཆེ་མཉམ་དུ་བཙུགས་ཟེར་གི་ད་ནི་སློབ་གྲྭ་དེ་ནང་ལ། འོ་དེ་ནང་ལ་ཨ་ནི་རིམ་པ་བཞིན་དུ་སློབ་སྦྱོང་བྱེད་ཆོག་གི་རྒྱབ་ལྗོངས་འདྲ་པོ་ཅིག་དེ་འདྲ་འདྲ་ཅིག་ཡིན། དེ་ནས་ད་སུད་སི་ལ་སླེབས་ནས་ལོ་བཅུ་ཕྲག་གཉིས་ཙམ་མ་ཟིན་ཙམ་ཅིག་རེད་སོང་། དེ་ནས་ད་ལྟ་ལས་ཀ་དང་དེ་ནས་ཟ་ཁང་ནང་ལ་དེ་འདྲ་མ་བྱན་འདྲ་པོ་ཅིག་ད་ཁ་ལག་བཟོ་མཁན་འདྲ་པོ་གི་ལས་ཀ་འོ་དེ་འདྲ་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་ད་ངོ་སྤྲོད་བསྡུས་བསྡུས་ཅིག་དེ་ཙམ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དང་པོ་ང་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་མིང་ལ་ཚེ་དབང་ལྷ་མོ་ཟེར་གྱི་ཡོད། ང་ལོ་11་ཡིན། ཨ་ནི་ང་སྐྱེས་སའི་ཡུལ་དེ་སུད་སི་ནུ་ཤི་ཏེལ་ནས་རེད། ཨ་ནི་ང་རང་ད་ལྟ་སུད་སི་འཛིན་རིམ་བརྒྱད་པའི་ནང་སློབ་སྦྱོང་བྱེད་བཞིན་པ་ཡིན། ང་འདི་ནང་ལ་ང་རང་ཨང་རྩིས་དང་ཚན་རིག Geography, History, German, དབྱིན་ཇི་སོགས་ང་སྦྱངས་ཡོད། ཨོ་དེ་ནི་ང་གཉིས་ལ་བཟའ་ཚང་གཉིས་ལ་ཕྲུ་གུ་གཅིག་ཡོད། དེ་ནི་བུ་མོ་མིང་ལ་ཚེ་དབང་ལྷ་མོ་བྱས། དེ་ནི་ད་ལོ་ལོ་11་རེད། ཕྲུ་གུ་གཅིག་བྱས། དེ་ནི་ད་རང་ཆུ་དུ་བོད་པའི་གི་སྐད་དང་ཡི་གེ་སྦྱང་ཡིན་གི་ད་ནི་ཁོར་ཡུག་སྤྲོད་སྟངས་ཟེར་དེ་ན་ད་སྤྱི་བཏང་དེ་ལ་བཤད་ན་རྒྱ་ཆེན་པོ་འདྲ་ཅིག་རེད། ཡིན་ན་ད་ཚུར་ཅིག་ཚུར་ལ་བདུན་ཅིག་ཞུས་པ་ཡིན་ཐེ་ན། ཨ་ནི་ད་ཅིག་སྤུ་གུ་ཆུང་ཆུང་ཡིན་ཁ་ནས་ཅིག་ཁོ་ཨ་མཆོག་ནང་ལ་ཨོ་ས་ཅི་སི་ཅིག་འདྲ་པོ་ཀློག་ཡ་འདྲ་པོ་དང་། དེ་ནས་ཨ་ར་པ་ཙ་འདྲ་པོ་ཀློག་ཡ་དང་། ཨ་ནི་མ་ཎི་འདྲ་པོ་ཀློག་ཡ། ཨ་ནི་བླ་མ་སྐྱེས་ཆེན་དམ་པ་གི་མཚན་འདྲ་པོ་ཁོ་ཚོ་ཨ་མཆོག་ནང་ལ་བླུག་ཡ་འདྲ་པོ་དེ་འདྲ་གི་ད་ནི་ཐབས་ཤེས་བྱེད་གི་ཡོད། དེ་མ་ཚད་པའི་དེ་ནི་དེའི་ཚེ་ཕར་ཚུར་ཅིག་སྐད་འདྲ་པོ་བརྗོད་ཐུབ་མཁན་ཐུབ་མཁན་རེད་ནའང་དེ་དེ་ནི་ཡི་གེ་དེ་འདྲ་བྲིས་ནས་དང་དེ་ཤིང་འདྲ་པོ་ཤིང་རྡོག་རྡོག་འདྲ་པོ་དང་ནི་ཤོག་གུ་འདྲ་པོ་ལ་ཚོན་ཁྲ་མ་འདྲ་བ་མ་འདྲ་བ་འདྲ་པོ་བཟོ། དེ་འདྲ་ཡི་གེ་བྲིས། ད་ཁོ་ཚོ་ཡིག་ངོ་མ་ཤེས་ན་མིའི་ནང་ལ་འོ་དེ་འདྲ་གི་མཐོང་ཡ་འདྲ་པོ་བྱས། དེ་ནས་ཨ་མཆོག་ནང་ལ་སྒྲ་འདྲ་པོ་འདི་ད་ང་རང་ཁ་མགོ་ནས་མར་འདོན་ནས་ང་ཚོ་ཕ་མ་གཉིས་ཀྱིས་དེ་འདྲ་འདྲ་པོ་བྱས། དེ་ནས་ཡར་རིམ་པ་བཞིན་དུ་ཡར་ཕྱིན་ནས་འོང་དུས་དེ་ནས་ཀ་ཁ་ཟེར་གྱི་འདུག་དང་པོ་བྲི་བ་དང་ནི་ཀློག་མ་ཤེས་ན་དེ་ནས་སྒྲ་འདྲ་པོ་ཅིག་གོ་ཡ་ཆེད་དུ་ཨ་མཆོག་ནང་ལ་དེ་འདྲ་ཟིན་ད་ནི་བཅུག་པ་ཡིན། དེ་ནས་ཡར་ཆེ་རུ་འགྲོ་ནས་འོང་དུས་ད་དུས་རྒྱུན་དུ་ང་རང་ཚོ་གི་བོད་པ་གི་ད་ནི་ཅ་ལག་ཅིག་ལ་ཡིན་ན་ཡང་བོད་པའི་སྐད་མགོ་ནས་ད་ནི་འོ་དེ་ལ་བོད་སྐད་ཀྱི་བརྗོད་ཡ་དང་། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་བོད་ཡིག་གི་ད་སྤུ་གུ་གིས་མ་ཤེས་ན་སོ་སོ་གི་ད་ནི་དག་ཆ་དང་མཉམ་དུ་ཨ་ནི་མ་ལ་འབྲི་བསྡད་ཟིན་ནས་དེ་འདྲ་བྱས་ནས་ད་ནི་ཨ་ནི་སྤུ་གུ་གི་ད་ནི་ནང་སྦྱོང་ནང་ལ་དེ་འདྲ་ཟིན་ནས་ད་ནི་བླུགས། དེ་ནས་ཡར་ཆེ་རུ་ཆེ་རུ་འོང་དུས་དེ་ནས་ཀ་ཁ་ཟེར་གྱི་ད་ཡིན་གཅིག་མིན་གཅིག་ཨ་ནི་ཤོག་གུ་གཅིག་དང་སྨྱུ་གུ་གཅིག་གྲ་སྒྲིག་བྱས། འདི་སྒོ་ལ་གཅིག་བྲིས། ཨ་ནི་སྤུ་གུ་ཁོ་རང་ལ་མཉམ་དུ་བཞག་དེ་བྲིས་བཅུག་ནི་ད་ཤེས་མ་ཤེས་ད་ཡག་པོ་བྲིས་མི་བྲིས་སྐད་ཆ་ཅི་ཡང་ཡོད་མ་རེད། གང་ལྟར་ཁོ་གི་རི་མོ་གཅིག་འཐེན་པ་ཡིན་གཅིག་ཡིན་ན་དེ་འདྲ་གཅིག་ལ་འགྲིག་གི་ཡོད་རེད། དེ་འདྲ་ཡིན་ནའང་དེ་དེ་འདྲ་ཟིན་ད་ནི་འབད་བརྩོན་འདྲ་པོ་བྱས། དེ་ནས་རིམ་པ་བཞིན་དུ་ཡར་ཆེ་རུ་ཆེ་རུ་འགྲོ་ནས་དེ་ནས་ས་བཅད་སུམ་ཅུ་དང་དབྱངས་བཞི་དང་འོ་དེ་འདྲ་དེ་ནས་རིམ་པ་ལྷོད་ནས་འོང་དུས་དེ་ནས་ཁོ་ད་གང་ལྟར་ལོ་གཅིག་ཙམ་རེད་ལ་མ་རེད་མགོ་ལ་ནི་ཨ་ནི་ས་བཅད་སུམ་ཅུ་དང་དབྱངས་བཞི་དང་དེ་ཨ་ར་པ་ཙ་དེ་ཙམ་འདོན་ཤེས་མཁན་དེ་འདྲ་འདྲ་པོ་བྱས་པ་ཡིན། དེ་ནས་ལོ་གཅིག་དང་ཕྱེད་ཀ་ཙམ་རྗེས་ལ་འོ་དེ་ནས་བོད་ཡིག་ད་ཕལ་ཆེར་འབྲི་དེབ་འདྲ་པོ་བཟོ་ཟེར་ན་འོ་དེ་འདྲ་ཤོག་ཤོག་ཅིག་བཟོ་ཐུབ་མཁན་དེ་འདྲ་འདྲ་པོ་བྱས་པ་ཡིན། དེ་འདྲ་ཡིན་ནའང་དེ་བྱས་ཙང་ནི་ང་ཚོ་དེ་ཕ་མ་ཟེར་གྱི་དེ་གི་ཨ་ནི་སྤུ་གུ་ལ་སྤུ་གུ་དེ་གི་ཤེས་གི་རེད་ད་ཤེས་གི་མ་རེད་ཟེར་ནས་ད་ནི་དེ་འདྲ་ཟེར་ནས་སོ་སོ་གི་སོ་སོ་གི་ད་ནི་ཚད་གཞི་ཅིག་མ་བྱས་པ་བྱས་ནས་ཁོ་ཤེས་ན་མ་ཤེས་ན་ཉིད་དུ་ཨ་ནི་ཕ་མ་དེ་ཚོ་གི་ངེས་པར་དུ་སྤུ་གུ་ལ་མ་ཅིག་བརྗོད་ཡ་ཅིག་ད་ནི་བཤད་ཡ་ཅིག་ད་ནི་ཨ་ནི་ཤོག་གུ་མགོ་ལ་ཡིན་ན་ཅིག་བོད་ཡིག་གི་ཡིག་གཟུགས་འདྲ་པོ་ཅིག་བྲིས་ཡ་འདྲ་པོ་ཟེར་དེ་འདྲ་ཚོ་དཔེ་གལ་ཆེ་བོ་རེད་དྲན་གྱི་འདུག་བོད་ཀྱི་སྐད་ཡིག་སྦྱང་དེ་སེམས་ཤུགས་ག་ནས་རག་སོང་ཟེར་ན། ང་ཡི་ཕ་མ་དང་རྒན་ལགས་ནས་བྱུང་སོང་། ཨ་ནི་ད་ང་བོད་པ་ཡིན་པའི་ཆ་ནས་བོད་ཡིག་ཤེས་ཡ་དང་བོད་སྐད་སྦྱང་ཡ་སོགས་འདི་ང་ཚོའི་ལས་འགན་རེད་ང་བསམ་གྱི་ཡོད། ད་སྤྱིར་བཏང་ཡིན་ན་ང་སུད་སི་ལ་སྐྱེས་སྐྱེས་ཡིན་སྤུ་གུ་ཞིག་ཡིན། ཨ་ནི་ད་ང་ས་ལོ་ཆུང་ཆུང་ནས་ང་རང་བོད་ཡིག་སྦྱངས་པ་དང་ཨ་ནི་བོད་ཡིག་ཤེས་ཐུབ་པ་དང་དཀའ་ལས་མང་པོ་བརྒྱུད་པའི་སྟེང་ལ་ཨ་ནི་ད་ང་རང་བོད་ཡིག་ཤེས་ཐུབ་འདུག་ཨ་ནི་ང་རང་བོད་ཡིག་འདོན་ཐུབ་འདུག་བོད་ཡིག་འདོན་ཐུབ་འདུག་ཨ་ནི་ང་རང་ ཁ་འདོན་དཔེ་ཆ་འབུལ་ཐུབ་འདུག་ཨ་ནི་ད་ང་ཚོར་བ་ག་འདྲ་ཡོད་ཟེར་ན། ད་ང་རང་ཚོར་བ་སྐྱིད་པོ་འདུག་ཨ་ནི་ང་རང་སྤོབས་པ་ཡང་བྱེད་ཀྱི་འདུག་ང་དཀའ་ངལ་གྱི་དམིགས་བསལ་བྱུང་མ་སོང་། ཡིན་ན་ཡང་ང་དག་ཆ་དང་འགྲེལ་བཤད་སྦྱོར་བ་ལ་དཀའ་ངལ་དེ་བྱུང་སོང་། ཨ་ནི་དག་ཆ་དཔེར་ན་ང་དག་ཆ་ཧ་མ་གོ་དུས་ང་ཡི་པཱ་ལགས་དང་ཨ་མ་ང་ལ་དག་ཡིག་མང་པོ་བླུགས་ཡི་འདུག་ཨ་ནི་བླུགས་ནས་ང་རང་དེ་ཡག་ཆགས་སོང་། ཨོ་ལགས་སོ། ད་དེ་བོད་པའི་གི་ད་ནི་སྐད་དང་ཡི་གེ་ད་དེ་གལ་ཆེན་པོ་ཡིན་པ་སྨོས་མ་དགོས་པ་ཅིག་རེད། ཨ་ནི་སྤྱི་ཡོངས་ཏང་གི་ཞེས་བཞུགས་པ་ཡི་ཐད་ན། ཨ་ནི་སྐྱབས་མགོན་དོན་གྱི་བདག་པོ་གཙོས་པའི་ད་ནི་དེ་ནི་བླ་མ་སྐྱེས་ཆེན་དམ་པ་དང་། ཨ་ནི་དགེ་རྒན་རྣམ་པ། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ད་ནི་ད་ཚོགས་པ་ཁག་གི་ད་ནི་ཨོ་དེ་འདྲ་གི་སོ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 ་ལས་ཀ་བྱེད་མཁན། དེ་མ་ཚད་པའི་ད་ནི་ཁྱིམ་ཚང་སོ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 ། དེ་མ་ཚད་པའི་མི་སྒེར་སོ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 ་ངོས་ནས་མ་ལ་བཞུགས་པ་ཡི་ཐད་ན་ད་དེ་ཚོ་ཧ་ཅང་གལ་ཆེན་པོ་རེད། དེ་ནི་ད་གཙོ་བོ་འདི་ད་ལྟ་ངས་གོང་ལ་ཞུ་བ་འདི་ཚོ་གི་ཁོང་རྣམ་པ་གི་གསུང་ཡ་ལ་དེ་འདྲ་མང་པོ་ཅིག་ཡོད་དེ་ཡོད་རེད། འོ་དེ་ཚོ་ལ་ཨ་ནི་སོ་སོ་དུས་ཚོད་ཁོམ་པ་ཡོད་དེ་ཡོད་དེ་ཉན། ཨ་ནི་དེ་ཚོ་ལ་ལག་ལེན་གང་ཅི་ཐུབ་བསྟར་བ་ཡི་ཐད་ན་ཕན་ཐོགས་ཤོས་དེ་རེད་དྲན་འདུག་དེ་ནི་ད་ང་རང་འདྲ་པོ་ཅིག་ངོས་ནས་བསམ་བློ་འདྲ་པོ་ཅིག་ངོས་ནས་ཅིག་ཞུ་བ་ཡི་ཐད་ན་དེ་ཚོ་དཔེ་མི་སྲིད་གལ་ཆེ་པོ་རེད། དཔེ་ཆ་བཞག་ཟིན་ན་ང་ཚོ་ད་ལྟ་དེ། དང་པོ་ང་རང་ཚོ་རྒྱལ་རབས་30་33་སྐབས་སུ་དེ་ལ་དེ་ནི་བོད་ལ་ཨ་ནི་སྐད་དེ་ཡོད་པ་ཅིག་རེད་མ་གཏོགས། ཨ་ནི་ལོ་རྒྱུས་ངོས་ནས་བཤད་ན་བོད་ཀྱི་ཡི་གེ་དེ་མེད་ཡོད་མ་རེད་ཟེར་ནས་དེ་འདྲ་གི་ལོ་རྒྱུས་འདུག་དེ་ནི་སྐབས་དེ་དུས་ལ་རྒྱལ་པོ་ཁོང་གི་ཐུགས་བསམ་ལ་ད་ང་ཚོ་ལ་བོད་པ་ལ་སྐད་ཡོད་པ་ཅིག་ལ་བོད་ཡིག་མེད་པ་ཡི་ཐད་ན་དེ་ནི་ཁོང་རང་ལ་རྒྱལ་ཁབ་གཞན་པ་གི་རྒྱལ་པོ་འདི་ཚོ་གི་ད་ནི་ཁོ་རང་ལ་འཚམས་འདྲི་གི་ད་ནི་དེ་ནི་ཕྱག་ཡིག་འདྲ་བོ་འབྱོར་ནས་འོང་དུས་དཔེ་མི་སྲིད་ཁོང་ལ་དཀའ་ངལ་འཕྲད་དགོས་འདུག་དེ་འདྲ་དཀའ་ངལ་འཕྲད་པ་ལ་བརྟེན་ནས་ད་ནི་དེ་ནི་ཁོང་རང་ལ་ད་བློན་པོ་ནང་ལ་ད་སྤྱིར་བཏང་བློན་པོ་མང་པོ་ཡོད་རེད། བསྡུས་པ་ཞུས་ན་ད་ང་ཚོ་ཡོངས་གྲགས་ལ་ཐུ་མི་སམ་བྷོ་ཊ་ལབ་ཡོད་དོ། ཁོང་རྒྱ་གར་ལ་བཏང་། ཨ་ནི་རྒྱ་གར་ལ་བཏང་ཡིན་སྐབས་སུ་དེ་ལ་ཅིག་ད་ལྟ་གི་དུས་ཚོད་ཀྱི་འགྲོ་འདུག་འདྲ་པོ་དེ་འདྲ་མ་ཡིན་པ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་རེད་དོ། དེ་འདྲ་ཟེར་ནང་དུས་དེ་ནི་ང་ཚོའི་བོད་ཡིག་འདི་དང་པོ་འགོ་འཛུགས་ཡ་ད་དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་འགོ་ནས་དེ་ནི་བསྡུ་སྒྲུག་བྱས་ནས་ད་ནི་དེ་ནི་བཟོས་བཞག་པ་ཅིག་རེད་དོ། དེ་ནི་དེ་འདྲ་ཡིན་ནའང་འདི་ད་ང་ཚོ་གི་དེ་ལ་བསམ་བློ་གཏོང་ནས་ད་ཕྲུ་གུ་ཆུང་ཆུང་འདི་ཚོ་གི་དེ་གི་ལོ་རྒྱུས་ལམ་སང་གོ་ཐུབ་མ་རེད། ད་ང་ཚོ་རྒན་པ་འདི་ཚོ་གི་དེ་ལ་བསམ་བློ་གཏོང་ནས་ཨ་ནི་ད་བོད་པའི་གི་ད་ནི་ད་མི་རྒན་པ་ནང་ད་བོད་སྐད་ད་མི་ཤེས་མཁན་ཡོད་རྒྱུ་མ་རེད། དེ་ད་རྒན་གཞོན་བར་གསུམ་ག་འདྲ་ཅིག་ལ་ཡིན་ན་ནི་ཨ་ནི་བོད་པ་གི་སྐད་དང་ཡི་གེ་ངོ་སྤྲོད་བྱེད་ཡ་ད་དཔེ་མི་སྲིད་ཀྱི་ཧ་ཅང་གལ་ཆེ་པོ་རེད་དྲན་གྱི་འདུག་དེ་ནི་ད་ངོ་སྤྲོད་བྱེད་ཡི་སྐབས་སུ་དེ་ལ་ཁ་ཤས་ཀྱིས་ད་ང་རང་ཤེས་ཀྱི་མེད་ཟེར་གྱི་ཡོད་རེད། ད་མི་ཤེས་ལབ་ཡ་ད་རྩ་བ་རང་ནས་མི་ཤེས་པ་ཟེར་ཅིག་ཡིན་མ་རེད། ཤེས་ལབ་མཁན་དེ་གི་ཡང་ཚང་མ་ཤེས་ཡ་ཟེར་ཡོད་མ་རེད། བྱས་ཙང་སོ་སོས་སོ་སོ་གི་གང་ཤེས་པ་དང་གཞན་པ་ལ་ངོ་མ་ཚ་བ་བྱས་ནས་ད་ནི་ལྷག་བསམ་རྣམ་དག་སྒོ་ནས་ད་ནི་ཨ་ནི་མི་གཞན་པ་ལ་ཕར་ལ་ངོ་སྤྲོད་འདྲ་པོ་ཅིག་བྱས་པ་ཡིན་ཐད་ན། འདི་གི་ངས་ཏན་ཏན་ཕན་ཅིག་ཐོགས་རེད་དྲན་གྱི་འདུག་དཔེ་ཆ་བཞག་ཟིན་ན་ས་སྐྱ་པཎྜི་ཏ་གིས་གསུངས་པ་ཅིག་ཡོད་རེད། ཨ་ནི་ཡོན་ཏན་ཀུན་ལྡན་དཀོན་པ་དང་ཡོན་ཏན་ཅི་ཡང་མེད་པ་དཀོན་ཟེར་ནོ་དེ་མི་ཤེས་ལབ་མཁན་དེ་ཚོ་ལ་ཡོན་ཏན་རྩ་བ་རང་ནས་མེད་མཁན་ཅིག་དང་བོད་ཡིག་སྐད་བོད་ཡིག་རྩ་བ་ནས་མི་ཤེས་མཁན་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ནའང་དེ་ཨ་ནི་དེ་ཚོ་གི་ཡང་མི་གཞན་པ་ལ་ཕར་ལ་ལྷོད་ཡ་འདྲ་པོ་ཅིག་དང་ད་ཤེས་མཁན་དེ་ཚོ་ད་ཨ་ཅང་ཅང་ཡིན་པ་ཅིག་མི་ཤེས་མཁན་དེ་ཚོ་ཡིན་ན་སོ་སོ་གི་གང་ཤེས་པ་དེ་ཨ་ནི་གཞན་པ་ལ་ཕར་ལ་ཕན་ཐོགས་ཡ་ཅིག་ལ་བསམ་བློ་གཏོང་བ་ཡིན་ཐད་ན། ཨ་ནི་ང་རང་ཚོ་འཇིག་རྟེན་གྱི་དཔེ་ལ་ཨ་ནི་རོགས་ས་འོག་ལ་འགྲོ་ན་གཏམ་ས་སྟེང་ལ་ལྷག་ཟེར་ཡ་འདྲ་པོ་ཅིག་ང་རང་ཚོ་གི་ད་ནི་ཤ་ཁྲག་ལས་གྲུབ་པའི་ཕུང་པོ་འདི་ས་འོག་ལ་འགྲོ་གི་རེད། དེ་དང་ང་རང་ཚོ་གི་ད་ནི་སྐད་ཆ་ཡིན་ན་བོད་སྐད་ཡིན་ན་འདྲ་བོད་ཡིག་ཡིན་ན་ན་ཤེས་པ་འདི་ས་སྟེང་དང་འཇིག་རྟེན་འདི་མགོ་ལ་ལྷག་པ་ཡིན་ཐད་ན་དེ་གི་ཨ་ནི་ང་རང་ཚོ་གི་ཚང་མ་གི་ད་ནི་ལས་འགན་ཆེ་ཆུང་མ་གཏོགས་པ་ཅིག་ཏན་ཏན་འགྲོ་ཡོད་རེད་དྲན་བསྡད་ཀྱི་འདུག་ལགས་སོ། བོད་ཀྱི་སྐད་ཡིག་ཤེས་ནས་ང་ལ་ཕན་ཐོགས་ག་རེ་ཡོད་འདུག་ཟེར་ན། ང་བོད་པ་མཉམ་དུ་སྐད་ཆ་བཤད་དེ་ཕར་ཚུར་གོ་བརྡ་འཕྲོད་འདུག་ཨ་ནི་ང་རང་བོད་པ་ཡི་སྒྲུང་དང་ཁ་འདོན་དཔེ་ཆ་སོགས་འདུག་དེ་ང་གོ་ཡང་ཚུད་འདུག་ཨ་ནི་མ་ཚད་སིད་དང་ལེ་ཤ་ཙན་བོད་ཀྱི་སྐད་ཡིག་འགྲན་བསྡུར་ནང་ང་རང་མཉམ་ཞུགས་བྱས་ཡོད། ཨ་ནི་མ་ཚད་ང་ལ་བྱ་དགའ་མང་པོ་ཡང་རག་སོང་། བྱ་དགའ་དང་པོ་གཉིས་པ། ང་དང་པོ་གཉིས་པ། ཨོ་མ་སུ་ཏི་བདེ་ལེགས་སུ་གྱུར་ཅིག་འཁོར་བའི་མཚོ་ལས་སྒྲོལ་བའི་དེད་དཔོན་མ། རི་ལ་ཤི་ལ་ཆོས་ཀྱི་མཆོད་རྟེན་མ། འཁོར་བའི་གཅོང་ནད་སེལ་བའི་བདུད་རྩི་མ། མ་དག་བརྩེ་བའི་དབྱངས་ཅན་བླ་མ་འདུད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། བོད་དང་བདེ་བ་མ་ལུས་འབྱུང་བའི་གནས། དེ་རིང་འཛིན་མ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས། སྒྲ་དབྱངས་གང་ལ་དབང་བསྒྱུར་བའི། ལྷ་མོ་དབྱངས་ཅན་མ་དང་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྒོ་གསུམ་གུས་པས་མཆོད་པར་བརྗོད་པ་མུ་མཐུད་བཏང་ནས། དེ་རིང་འདི་ལ་ཕེབས་པའི་རེབ་གོང་མཁན་རིན་པོ་ཆེ་གཙོས་པའི་སྐྱེ་བོའི་དགེ་འདུན་པ་རྣམ་པ་དང་། སློབ་གྲོགས་རྣམ་པ། རྒན་ལགས་རྣམ་པ། བཟོ་པ་རྣམ་པ། སློབ་ཕྲུག་དང་ཕ་མ་རྣམ་པ། མི་མང་རྣམ་པ་ཚང་མ་ལ་གུས་མོ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གུས་མོ་དེ་རིང་སུད་སི་དང་ལིག་ཏེན་སི་ཊེན་བོད་རིགས་མི་མང་གིས་བོད་སློབ་གྲྭ་ཁག་གི་བོད་ཀྱི་སྒྲུང་འཁྲབ་སྟོན་གྱི་འགྲན་བསྡུར་གཉིས་པ་ལ་མཛད་རིམ་ངོ་སྤྲོད་ཞུ་རྒྱུ་དེ་ཡིན། ད་བོད་ཡིག་སྦྱང་དུས་ང་ཚོ་ཧ་མི་གོ་ཟེར་ནས་བཞག་ཡོད་མ་རེད། ཧ་མི་གོ་མཁན་དེ་ལ་འབད་བརྩོན་མང་བ་བྱེད་དགོས་རེད། ཨ་ནི་བོད་ཡིག་སྦྱང་དུས་བསམ་བློ་གཞན་པ་བཏང་ཡོད་མ་རེད། བོད་ཡིག་གཅིག་པོ་ལ་བརྩོན་འགྲུས་བྱེད་དགོས་རེད། ཨ་ནི་ད་ང་མཐའ་མ་ང་ཡི་རེ་བ་ལ་བོད་པའི་ཕྲུ་གུ་ས་གནས་སོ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 འི་ས་གནས་ནང་བོད་ཡིག་སློབ་གྲྭ་ཡོད་ན་བོད་ཡིག་སློབ་གྲྭ་ནང་ངེས་པར་དུ་འགྲོ་དགོས་རེད། གལ་སྲིད་བོད་ཡིག་སློབ་གྲྭ་མེད་ན་དེང་སང་དྲ་ཐོག་ནང་བོད་ཡིག་སློབ་གྲྭ་ཡོད་འདུག་ཨ་ནི་འདི་ནང་ཡང་འགྲོ་དགོས་རེད། འདི་ནང་མཉམ་ཞུགས་བྱེད་དགོས་རེད། ཨ་ནི་ཐུགས་རྗེ་ཆེ། འོ་ལགས་སོ། དེ་ནི་ད་སྤྱིར་བཏང་གི་ང་ཚོ་བོད་པའི་གི་སྐད་དང་ཡི་གེ་ག་ནས་ཆེན་ཆོག་ཟེར་གྱི་འདི་ད་བཤད་མ་དགོས་པ་རེད། དཔེ་ཆ་བཞག་ཟིན་ན་འཛམ་བུ་གླིང་སྒང་ལ་གྱངས་ཁ་ཡི་ག་འདྲ་ཅིག་འཚོལ་བ་དང་ནས་དགོས་ན་གཙོ་གཙོ་འདི་ཁོ་དང་པོ་གཙོ་ནང་གི་གཙོ་འདི་སྐད་དང་ཡི་གེ་རེད་དོ། དེ་ནི་སྤྱིར་བཏང་དཔལ་འབྱོར་མེད་དུ་མི་རུང་བ་ཅིག་རེད་དེ་དང་། ཨ་ནི་དང་ཤོས་དུ་སྐད་དང་ཡི་གེ་དེ་མེད་ན་ཨ་ནི་ཁོ་གྱངས་ཁ་ཆེ་ས་ནས་བཤད་ན་གྱངས་ཁ་འཛིན་སྐྱོང་བྱེད་ཡ་མི་འདུག་ཨ། དེ་ནས་མར་ཆུང་ས་བཤད་ན་ད་སོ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 ་ཉི་མ་གཅིག་གཅིག་གི་འཚོ་བ་མགོ་ལ་ཡང་དེ་ནི་ཕར་གོ་བརྡ་འཕྲོད་ས་ཅིག་མེད་འདྲ་འདུག་ཤོད་ར། དཔེ་ཆ་བཞག་ན་ད་ལྟ་འཛམ་བུ་གླིང་འདི་སྒང་ལ་གྱངས་ཁ་མང་པོ་ཅིག་ཡོད་རེད། ནང་ལ་འདིའི་ནང་ལོགས་ལ་ཨ་ནི་སྐད་དང་ཡི་གེ་ཡོད་མཁན་ད་7000་ལྷག་ཙམ་ཅིག་ཨ་ནི་མཁས་པ་དང་ཞིབ་འཇུག་པ་འདི་ཚོ་གིས་བཤད་ན་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ལབ་གི་འདུག་བྱས་ཙང་དེ་འདྲ་ཡིན་ནའང་དེ་འདིའི་ནང་ལོགས་ལ་ཡང་ང་ཚོ་བོད་པའི་གི་སྐད་དང་ཡི་གེ་དེ་ཅིག་ཚུད་བསྡད་ཀྱི་ཡོད་རེད། ད་ལྟ་གི་ང་ཚོ་གི་བོད་པ་གི་གནས་སྟངས་གང་ཡིན་པ་དང་དེ་ལ་ཅིག་ལྟོས་མ་ལྟོས་པ་བྱས་ནས་ད་ནི་གང་ལྟར་ཀྱང་ང་ཚོ་གི་བོད་པ་དེ་སྐད་དང་ཡི་གེ་ཅིག་ཁོ་ཡོད་བསྡད་ཡོད་རེད། ཨ་ནི་སྔོན་ལ་གི་ད་ནི་སྐྱེས་ཆེན་དམ་པ་རྣམས་ཀྱི་བཀའ་དྲིན་ཐུགས་རྗེ་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་ལ་མ་དེ་འདྲ་ཟེར་ནས་བྱུང་བསྡད་ཡོད། བྱས་ཙང་དེ་འདྲ་ཡིན་ནའང་དེ་ནི་ང་ཚོ་གི་ཡང་མི་རབས་ནས་མི་རབས་མི་རབས་ནས་མི་རབས་མ་ལ་རྩིས་སྤྲད་དགོས་པ་དང་ཡང་ང་ཚོ་གི་ལས་འགན་ཅིག་ཡོད་རེད། ང་ཚོ་གི་མི་རབས་གོང་མ་ཚོ་ནས་ལས་ཐུབ་ཡ་དང་ང་ཚོ་གི་ལས་འགན་རེད། ང་ཚོ་གི་ལས་པ་དང་མི་རབས་རྗེས་མ་ལ་མ་རྩིས་སྤྲད་དགོས་པ་དང་ང་ཚོ་གི་ལས་འགན་རེད་ཐོས་རོགས། བྱས་ཙང་དེ་འདྲ་ཡིན་ནའང་དེ་གལ་ཆེ་པོ་ཅིག་ཡིན་པ་ལ་ཧ་ཅང་གི་གལ་ཆེ་པོ་ཅིག་རེད་ཟེར་ནས་དེ་ཅིག་ཞུ་བ་ཡིན། དེ་ནི་ད་དེ་ལག་བསྟར་ག་འདྲ་བྱེད་ཀྱི་ཡོད་ཟེར་ཐེ་ན་ད་འདི་ལག་བསྟར་བྱེད་སྟངས་ལ་ང་རང་བསམ་ཐེ་ན། ད་ལྟ་ང་རང་ཚོ་སྤྱི་ཡོངས་ཀྱི་ད་ནི་ཕྱི་རྒྱལ་ཁག་གི་ད་ནི་མི་ཚང་སོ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 ་ལ་ཆ་བཞག་ཟིན་ན་ཕལ་ཆེར་ལག་བསྟར་མི་བྱེད་མཁན་ཕལ་ཆེར་མི་འདུག་དྲན་གྱི་འདུག་སྔ་མ་ད་ནི་ད་ལྟ་ཉིད་འདི་ལ་བསྡུར་བ་ཡིན་ཐེ་ན་ད་ལྟ་དཔེ་མི་སྲིད་ཡར་རྒྱས་ཆེ་པོ་འགྲོ་འདུག་དྲན་བསྡད་ཀྱི་འདུག་དེ་ནི་ལག་བསྟར་བྱེད་སྟངས་སྐོར་གྱི་བཤད་ཐེ་ན་ད་གིན་ངས་གོང་ལ་ཅིག་ཞུ་ཡོད། ད་ཅིག་སོ་སོ་གི་ད་ནི་དུས་ཚོད་གང་ཡོད་པ་དང་དུས་ཚོད་གང་ཁོམ་པ་དང་ཨ་ནི་སོ་སོ་གི་ག་རེ་ཤེས་པ་དང་དཔེ་ཆ་ཅིག་བཞག་ཟིན་ན་ཞོགས་ཀས་ཡར་ལ་ལངས་ཡི་སྐབས་སུ་དེ་ལ། ཨ་ནི་ཕྲུ་གུ་དེ་ཚོ་ལ་ཨ་ར་པ་ཙ་འདོན་བཅུག་པ་དཔེ་གལ་ཆེ་པོ་རེད། དེ་ནི་ད་ལྟའི་སྐྱབས་མགོན་དོན་གྱི་བདག་པོ་གི་གསུང་བ་ཡིན། ཚང་མ་གི་མཁྱེན་མཁྱེན་པ་རེད། དེ་ནི་སྐྱབས་འགྲོ། དེ་ནི་དཔེ་ཆ་བཞག་ཟིན་ན་ཞོགས་པའི་ཡར་ལངས་དེ་ཕྱག་འཚལ་བཅུག་པ། ཕྱག་འཚལ་བཅུག་ཨ་ནི་ཞལ་ལག་མཆོད་ཡི་སྐབས་སུ་དེ་ལ་ངེས་པར་དུ་དེ་ནི་མཆོད་པ་ལ་ད་ནི་མཆོད་པ་ལ་ཁོ་རང་ར་འདྲི་མང་པོ་ཅིག་ཡོད་རེད། ད་མཆོད་པ་བསྡུས་པ་ཅིག་དང་རྒྱས་པ་ཅིག་ཕུལ་མ་ཐུབ་ན་དེ་ནི། མཆོད་པ་བསྡུས་པ་དེ་ངེས་པར་དུ་ཕུལ་ཐུབ་པ། དེ་འདྲ་དགོས་ནི་ད་ནི་གོམས་གཤིས་བྱས་ནས་ད་རིམ་པ་རིམ་པ་བཞིན་དུ་ཁོ་གོམ་པ་འདྲ་ཅིག་སྐྱེ་ལ་མ་སོང་དེ་བརྗོད་དགོས་ར། དེ་ནི་དུས་རྒྱུན་དུ་ད་སོ་སོ་ནང་ལ་ཕྱི་རྒྱལ་གྱི་སྐད་རིགས་ལ་བྱང་ཆ་ཡོད་མཁན་མཁས་པ་ཆེན་པོ་དེ་འདྲ་ཏན་ཏན་ཡོད་རེད། དེ་ད་དེ་ཚིག་གི་ཡིན་ན་ཡང་དེ་འདྲ་གི་སྐད་རིགས་དེ་བེད་སྤྱོད་མ་གཏོང་བ་བྱས་ནས་སོ་སོ་གི་ད་ནི་བོད་པའི་གི་སྐད་དང་ཡི་གེ་དེ་ཨ་ནི་ངེས་པར་དུ་བེད་སྤྱོད་གཏོང་ནས་ཨ་ནི་གོང་མ་རྣམས་ཀྱི་གི་ད་ནི་བཀའ་དྲིན་རྗེས་སུ་དྲན་པ་དང་། ཨ་ནི་ད་ལྟ་བའི་ད་ནི་ང་རང་ཚོ་མི་རབས་ཚོད་དང་ཚོད་བཞིན་པ་འདི་ཚོ་ལ་ཕན་ཐོགས་པ་ཅིག་དང་མ་འོངས་པའི་ད་ནི་མི་རབས་འདི་ཚོ་ལ་མ་ལ་རྩིས་སྤྲོད་བྱེད་རྒྱུ་ཡོད་མཁན་ཅིག་བྱེད་དགོས་པ་དེ་འོ་དེ་ཚོ་ཧ་ཅང་གལ་ཆེན་པོ་རེད་དྲན་འདུག་དེ་ནི་དེ་འདྲ་ཅིག་ལག་ལེན་བསྟར་ཐུབ་ན་ད་ང་རང་ཚོ་འཇིག་རྟེན་འདི་ལ་ཡོང་དགོས་པའི་ད་ནི་ཡང་དགོས་དོན་འདི་ལ་ཆ་ཤས་ཅིག་དེ་འགྲུབ་ཡོད་རེད་དྲན་བསྡད་ཀྱི་འདུག་དེ་ནི་ད་དེ་འདྲ་ཅིག་ཞུས་ན་ཕལ་ཆེར་འགྲིག་རྒྱུ་རེད་དྲན་གྱི་འདུག་དེ་ནི་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།